ཨོ་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ད་ནང་གི་འཕྲོས་ནས་མར་བལྟས་ཚེ་ཞུ་བ་ཡིན་ན། ད་སྡེ་དཔོན་སྒམ་པོ་གི་བུ་སྨན་ཆེན་པོ་ཟེར་དེ་རྒྱལ་པོའི་བློན་པོ་ཆགས། རྒྱལ་པོ་དེ་གི་མིང་དེ་བཟའ་བཏུང་མང་པོ་ཟེར་ནས། ད་དངོས་གནས་དེ་ཡིན་པའི་བཟོ་འདྲ་བ་ཅིག་དང་། ཡང་ཁ་ཤས་ནང་ལ་རྒྱལ་པོ་སྲེད་པ་ཟེར་ལབ་བསྡད་འདུག་སྲེད་པ་ཟེར་དེ་དངོས་གནས་བྱས་ན་ཁོ་ཚོ་གི་སྤོ་བོ་འདྲ་བ་ཆགས་འདུག་ད་དེ་ག་རེ་ཡིན་ན་ཁྱད་པར་ཟེར་གྱི་མི་འདུག་ང་ཚོ་མི་རེ་རེ་ཡི་ཚེ་གཅིག་དགོས་ཡ་ཟེར་གྱི་མི་འདུག་བློན་པོ་ཆགས་ཚར་བའི་རྗེས་ཀྱི་ད་ཁོ་རང་གི་མཛད་རྗེས་དང་པོ་འདྲ་བོ་དེ་ཡང་སྒྲུང་སྙིང་རྗེ་མོ་ཅིག་འདུག་སྒྲུང་དེ་ག་རེ་རེད་འདུག་ཟེར་ན། ལུང་པ་དེ་ལ་བྲམ་ཟེ་ཅིག་ཡོད་ས་རེད། བྲམ་ཟེ་རྒྱུ་ཆེན་པོ་འདྲ་བོ་ཅིག་མི་བླ་མ་དཀོན་མཆོག་འདྲ་བོ་ཅིག་དེ་འདྲའི་ཅིག་གིས་ད་མནའ་མ་དེ་ལ་ཟེར་དུས་བུ་མོ་སྙིང་རྗེ་མོ་སྤྲང་མོ་ཅིག་ལེན་ཡོད་ས་རེད། བུ་མོ་དེ་སྐྱིད་པོ་བཏང་དགོས་མཁན་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་ཁོ་གཉིས་སྐྱིད་པོ་བཏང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 ་ནས་མཐའ་མ་ཁོ་གཉིས་རྒྱུ་ནོར་འདྲ་དེ་ཚང་མ་རྫོགས། ཏོག་ཙམ་དཀའ་ངལ་འདྲ་འཕྲད་ཡོང་དུས་བྲམ་ཟེ་དེ་ད་ས་ཆ་གཞན་པ་ཅིག་ལ་ཆོས་འདྲ་བོ་བཤད་ནས་འགྲོ་ནས་དཔལ་འབྱོར་འདྲ་བསྡུ་རུབ་བྱེད་ཡག་གི་ཆེད་དུ་འགྲོ་འདུག་བ། ཕལ་ཆེར་ལོ་ཁ་ཤས་སོང་མེད་འགྲོ། ལོ་ཁ་ཤས་ཀྱི་རིང་ལ་ཁོ་གི་སྲས་སྤྲང་ཀ་དེ་འདྲ་500་ཙམ་ཅིག་རག་ཤག་དེ་ཁྱེར་ནས་ཚུར་ཕ་ཡུལ་ལ་ལོག་འོང་འདུག་བ། ཕ་ཡུལ་ལ་ལོག་ཡོང་དུས་ཁོ་ཡར་ཙམ་འཁྲིས་ལ་སླེབས་དུས་སྐྱེ་དམན་འདི་ད་བློ་འདྲ་བོ་འགྱུར། མི་གཞན་པ་འདྲ་བོ་མཉམ་དུ་བསྡད་ཀྱི་ཡོད་ན་ཁ་ཐོར་སེ་ཁུར་སོང་ན་ཏག་ཏག་འགྲིག་ས་མ་རེད་བསམ། དུར་ཁྲོད་ཅིག་གི་འཁྲིས་ལ་ཤིང་ནས་གྲོ་དག་ཅིག་གིས་གས་སོག་གི་པ་རོག་ལ་སྲས་དེ་ཚོ་ཕར་བསྐོང་། དེ་ནས་ཁོ་རང་ནང་ལ་མར་ལོག་སོང་འདུག་བ། དགོང་དག་ས་རུབ་ཚར་དུས་ཚ། མི་སུ་འདུག་མི་འདུག་ལྟ་ཡག་གི་ཆེད་དུ་ཁོ་ཉིན་གུང་མ་སོང་བ་བྱས་ནས། དགོང་དག་ས་རུབ་ཡག་ཚར་དུས་སོང་སྒོ་བརྡུངས་འདུག་ཁོ་སྐྱེ་དམན་དེ་བྲམ་ཟེ་གཞན་པ་ཅིག་གི་ཕྱག་ལ་བསྡད་ཀྱི་ཡོད་ཟེར་བ། བྲམ་ཟེ་དེ་སྣ་ཆེན་པོ་ཅིག་ཡོད་ས་རེད། མོ་རང་གི་ཁྱོ་ག་བྲམ་ཟེ་དེ་སྣ་ཆེན་པོ་འདྲ་བོ་ཅིག་ཡོད་ལེ་རེད། དེ་འདྲའི་ཅིག་ལ་ཁོས་སྒོ་བརྡུངས་ཡོང་དུས་ཁོས་སྐུ་ངོ་མཛད་འགྲོ་གི་རེད་བ། ཧ་གོ་ཡོང་དུས་བྲམ་ཟེ་གཞན་པ་དེ་ཉལ་ཁྲི་འོག་ལ་ཕར་གབ་བྱས་ནས། མོས་སྒོ་ཕྱེ་ཡར་སྐད་བཏང་། སྐེ་ལ་འཐམ་ངུས། ཞུ་ཅི་ག་བྱས་ཤག་ཁོ་དོགས་པ་འདྲ་བོ་ཟ་ཤག་དགོང་དག་ཁྱོད་སྐྱིད་པོ་ཁ་ལག་གྲ་རྒྱས་པ་འདི་འདྲའི་བཟོ་ག་རེད། དེ་རིང་ཉལ་མཚམས་བརྗེད་སོང་འདྲ་ནི་ཅི་མ་རེད། ངས་ཁྱོད་ག་རེ་དེ་འདྲ་མང་པོ་བཟོ་ཡིན་ལབ་འདུག་བུ་མོ་འདི་སྤྱང་པོ་ཡོད་ས་རེད། ང་ཁྱོད་རང་དོ་དགོང་ལོག་ཡོང་གི་རེད་ཟེར་ནས་མཚན་ལྷ་གི་ལུང་བསྟན། ཁ་སང་རྨི་ལམ་ནང་ལུང་བསྟན་བརྒྱབ་སོང་བ། དེ་ནས་མོས་ཁ་ལག་བཟོས་སྒུག་བསྡད་ཡིན་ཟེར་ག་བྱས་འདུག་བྱས་ཙང་ད་བྲམ་ཟེ་འདི་དགའ་ཐག་ཆོད་ནས་ད་དངོས་གནས་མོ་ང་ལ་ཞེ་པོ་གི་ལྷག་བསམ་རྣམ་དག་ཡིན་པ་དེ་ལྷ་ཡན་ཆད་ཀྱི་ད་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་ཀྱི་ཡོད་པ་དེ་འདྲའི་གི་བསམ་བློ་འདྲ་བོ་འཁོར་ནས་ད་ཁོ་དགའ་ཐག་ཆོད། ཁ་ལག་དེ་གི་བཟོས། དགོང་དག་ཁོ་གཉིས་མར་ཉལ་ཁྲི་ཁ་ཉལ་དུས། སྐྱེ་དམན་དེ་གིས་ད་ཁོ་རེ་བ་འདྲ་གཙོ་བོ་དེ་ཁོའི་སྲས་དངུལ་འདྲ་གི་ཁུར་ཡ་རག་ཡོད་ན་མེད། ད་དང་པོ་དེ་ཧ་གོ་ཡ་གི་ཆེད་དུ། ཁྱོད་ག་རེ་ཁུར་ཡ་རག་སོང་། ག་རེ་ཁུར་ཡོད། ང་ལ་རྔན་པ་ག་རེ་ཡོད་ཟེར་བའི་བཟོ་འདྲ་བོ་ད་མང་པོ་བཤད་ཡོད་ས་རེད། ཁོ་དང་པོ་དེ་ཁུར་ཡ་རག་སོང་ཟེར་བའི་བཟོ་འདྲ་བོ་ཤེས་ལ་མི་ཤེས་ལ་འདྲ་བྱས། དེ་ནས་མོས་ཨུ་ཚུགས་བརྒྱབ། ཨ་ནི་ཁྱོད་ག་རེ་ཁུར་ཡ་རག་སོང་ཟེར་དུས་དེ་ཁོས་སྲས་དེ་ཚོ་ཁུར་ཡ་རག་སོང་ལབ་འདུག་སྲས་ཁུར་ཡ་རག་སོང་ལབ་ཡོང་དུས་ནས་ལམ་སང་མོས་ཉལ་ཁྲི་གི་འོག་ལ་མོ་གི་ཁྱོ་ག་གསར་པ་དེ་གབ་བསྡད་ཡོད་རེད་བ། ཉལ་བསྡད་ཡོད་རེད་བ། ད་ནས་མོས་སྐད་ཆེ་ཙམ་བརྒྱབ་ནས་ཁོར་རྣ་འོག་ཅིག་ཡག་པོ་ཉོན་ཨ། དེ་ནས་ཁྱོད་ག་རེ་ཁུར་ཡ་རག་སོང་ཟེར་ག་བྱས་ནས། ཡིན་ཡང་དེ་འོག་ལ་ཉལ་བསྡད་མཁན་གྱི་བྲམ་ཟེ་སྣ་ཆེན་པོ་དེ་ཉོན་ཟེར་གི་ཡོད་རེད་མོས། མི་གང་གི་བྲམ་ཟེ་དེ་ཤ་ཚ་ཁྱེད་ཧ་གོ་གི་ཡོད་མ། ཁོ་རང་ལ་ལབ་བསྡད་ཀྱི་འདུག་བསམ། བྲམ་ཟེ་སྣ་ཆེན་པོ་ཁྱོད་ཉོན་ཨ། དེ་ནས་ག་རེ་ཁུར་ཡ་རག་སོང་ཟེར་དུས། ཁོས་དེ་ཕར་མཐུད་ནས་གོ་འགྲོ་གི་ཡོད་རེད་བ། སྲས་སྤྲང་ཀ་500་རག་སོང་ཟེར་དེ་ག་བ་ཡོད་ཟེར། ད་ཚང་མ་མོས་ཤེས་ཀྱི། འོག་གི་བྲམ་ཟེ་དེ་གིས་གོ་བསྡད་ཡོད་རེད་བ། ཉལ་ཁྲི་འོག་གི། དེ་ད་དེ་འདྲའི་ཅིག་ལ་ད་གང་ཚང་རེད་དེ་ཁོ་གཉིས་སྐབས་ལས་ཀ་གཉིད་ཁུག་འགྲོ་གི་རེད་བ། གཉིད་ཁུག་འགྲོ་དུས་བྲམ་ཟེ་གཞན་པ་དེ་ད་ག་ལེ་མར་དོན་ནས་སོང་ནས་སྲས་དེ་ཁྱེར་ནས་འགྲོ་ཡི་འདུག་བ། ཕྱི་ཉིན་མོ་ཞོགས་ཀའི་བྲམ་ཟེ་དེ་ཡར་གཉིད་སད་ཡོང་དུས། ང་རང་གི་སྐྱེ་དམན་ང་རང་ལྷག་བསམ་རྣམ་དག་རེད་ཤག་བསམ་ནས། སྲས་དེ་ལེན་ཁ་འགྲོ་ནས་ཚུར་ནང་ཁྱེར་དགོས་དུས་སང་ཞོགས་ཀའི་འགྲོ་དུས་སྲས་བསྡད་ཡོད་ས་མ་རེད་བ། ད་ཁོ་རྦད་དེ་ཡིད་འདྲ་བ་ཅིག་མ་ཆེས་ཡ་བྱས་ནས། དགོང་དག་ནི་ཁོ་རང་སྐྱེ་དམན་དེ་ལ་མ་གཏོགས་སུ་ཤེས་ཡོད་མ་རེད། སྐྱེ་དམན་དེ་ཁོ་རང་ཆ་ལ་བསྡད་ཀྱི་ཡོད་རེད་བ། ཁོ་ཧ་གོ་གི་ཡོད་རེད་བ། ད་དེ་ག་འདྲ་ཡིན་ན་ཁོ་ཁྱོན་ནས་ཚོད་མ་ཐིག་ནས། ད་ག་འདྲ་བྱེད་ཀྱི་འདུག་བསམ་དུས་ད་ཁོ་རང་གྲོགས་པོ་འདྲ་བོ་རྒྱུས་ཡོད་དེ་འདྲ་གི། ཨ་ནི་བློན་པོ་སྨན་ཆེན་པོ་ལ་ཅིག་ཞུས་ད་ཁོ་ལ་བློ་འདྲ་བོ་སྟོན་ཡོད་རྒྱུ་རེད་ཟེར། ཁོ་ལུང་པ་འདི་གི་ནང་ལོགས་ནས་ད་བློ་དང་རིག་པ་དང་རྣམ་དཔྱོད་ཡག་ཤོས་ཡིན་ཙང་ཁོ་བློན་པོ་བསྐོས་པ་རེད། ད་ལྟ་ཁོ་བློན་པོ་ཆགས་དུས་ཏན་ཏན་ཁོ་ལ་ཞུས་ན་རོགས་པ་བྱེད་ཐུབ་ཀྱི་རེད་ཟེར་ནས། སློབ་སྟོན་བྱེད་མཁན་བྱུང་འདུག་བ། བྱས་ཙང་ད་ཁོ་རང་ལ་ཐབས་ཤེས་འདྲ་གང་མེད་ཡིན་ཙང་དེ་ནས་བློན་པོ་སྨན་ཆེན་པོའི་དྲུང་ལ་ཡོང་ནས་ཁོ་རང་གི་ལོ་རྒྱུས་དེ་གི་ཆ་ཚང་མ་བཤད་དུས། བློན་པོ་དེ་ལམ་སང་ཁོ་དོགས་པ་དེ་སྐྱེ་དམན་དེ་ལ་ཟ་འདུག་བ། སྐྱེ་དམན་དེ་ལ་མ་གཏོགས་ཁོ་སུ་གཅིག་ལ་བཤད་མེད་ཟེར་ལབ་ཡོང་དུས། འགྲོ་ས་དེ་མ་གཏོགས་ཡོད་མ་རེད་བསམ་ནས། ད་སྐྱེ་དམན་དེ་ཁོ་དང་ཁ་མ་བྲལ་ནས་བསྡད་ཡོད་པ་ཡིན་ན་ཏན་ཏན་མི་གཞན་པ་ཅིག་ལ་ལབ་ནས་ལབ་ས་གི་མི་ཅིག་ཡོད་རེད་བསམ། ཉལ་ཁྲི་འོག་གབ་བསྡད་ཡོད་པ་དེ་ཅིག་ཁོ་བསམ་བློ་འཁོར་ཡོད་ན་མེད་ན་དེ། ད་དེ་འདྲའི་གི་ཐོག་ནས་བྲམ་ཟེ་དེ་ལ་ཁོས། ཁྱོད་རང་གིས་དེ་གདོང་པ་རྣམ་འགྱུར་སྐྱོ་བོ་དེ་ཁྱོན་ནས་མ་བསྟན་ཡིན་ཟེར། དེ་ལས་ལྷག་ཙམ་བྱས་ནས་ནང་ལ་མར་འགྲོ་ཤོག་ཟེར། སྲས་བརླག་པའི་སྐོར་དེ་སྐྱེ་དམན་ལ་ཟུར་ཙམ་ལབ་ན་འགྲིག་རེད་ཟེར། ཡིན་ན་དེ་གང་ཡང་མ་ང་ལ་དེ་ལས་མང་ཙམ་གྱི་སྲས་ཀྱི་གདོང་རྩེ་ཁྲི་དང་འབུམ་ཡོད་ཟེར་ནས་ལོག་ཟེར། ད་ལྟ་ཁྱོད་རང་སྲས་གདོང་རྩེ་དེ་འདྲ་སྟོང་ཕྲག་ཁ་ཤས་ཅིག་ཁྱེར་རྒྱུགས་ཟེར་ངས་སྤྲད་དགོས་ཟེར། ཁྱོད་རང་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ང་ལ་ལྷ་གི་ལུང་བསྟན་གྱིས། དེ་ནས་ད་རེས་ནང་ལ་བྲམ་ཟེ་10་ཐམ་པ་ལ་གསོལ་སྟོན་བཤམས་ནས་བསོད་ནམས་བསགས་ཡ་དེ་འདྲའི་གི་ལུང་བསྟན་ཡོད་ཟེར། ང་ཚོ་དགེ་འདུན་ལ་བསྙེན་བཀུར་བྱས་ན་བསོད་ནམས་བསགས་གི་རེད་ཟེར་ཡ་དེ་ཤིན་ཏུ་ག་དེ་འདྲ་འདྲ་བོ་ཡིན་ས་ར་བྲམ་ཟེ་དེ་ཚོ་དེ་འདྲ་བཟོ་དགོས་ས། ཇི་ལྟར་དེ་ཡིན་དུས་ཨ་ནི་ང་གི་གྲོགས་པོ་ལྔ་ཁྲིད་ཡོང་གི་ཡིན་ཟེར། བྲམ་ཟེ་ཁྱོད་རང་གི་ངོ་ཤེས་པའི་གྲོགས་པོ་དང་རྩེ་གྲ་བྱེད་ཀྱི་ལྔ་ཁྲིད་ཤོག་ཟེར་ནས་10་ཐམ་པ་དེ་ངེད་གཉིས་ཀྱིས་གསོལ་ཚིགས་རྒྱག་ཡིན་ཟེར། ད་ཁོས་ལབ་ཡ་དེ་གི་ཚང་མ་དེ་བློན་པོ་སྨན་ཆེན་པོ་གིས་ལབ་ཀྱི་རེད་ད། དེ་ཟེར་ནས་ད་ཁོས་སྲས་དེ་ལས་ལྷག་ཙམ་ཅིག་ཁྱེར་ནས་ནང་འགྲོ་དུས། སྐྱེ་དམན་དགའ་ཐག་ཆོད་ནས་དེ་ག་རང་བྱེད་དགོས་ཟེར་ད་ངེད་གཉིས། བྲམ་ཟེ་དེ་གིས་སྐད་བཏང་མགྲོན་པོ་བཟོས། ཁ་ལག་དེ་གིས་གྲ་སྒྲིག་བཟོས་དེ་བྱེད་དུས་ཨ་ནི་བློན་པོ་སྨན་ཆེན་པོ་གིས་ཁོ་རང་གི་གཡོག་པོ་ཨ་ཕྲུག་གཉིས་བཏང་འདུག་བ། སོ་ཉུལ་བ་བྱེད་མཁན། ད་གཡོག་པོ་དེ་ཚོ་ལ་ག་རེ་ལྟ་ཀྱི་ཡོད་རེད་ཟེར་ན། མི་ཚང་དེ་ལ་ཁོ་རང་ཚོ་བྲམ་ཟེ་ཁོ་རང་ཚོ་ལ་ཁྱི་ཅིག་འདུག་བ། འོ་ཁྱི་དེ་ཁྱོད་རང་གི་སྒོ་ལམ་ནས་བཞག་ཟེར། བྲམ་ཟེ་དེ་གི་ཡར་ཡོང་བའི་སྐབས་སུ། བྲམ་ཟེ་སུ་ཡོང་དུས་ཁྱི་དེ་གི་སྐད་རྒྱག་གི་འདུག་མཐོང་མ་མྱོང་བའི་རྣམ་འགྱུར་བསྟན་གྱི་འདུག་བཟོ་ལྟ་ཡ་མ་ཟུང་བསྟན་གྱི་འདུག་བྲམ་ཟེ་སུ་ཡོང་དུས་ཁོ་རང་བདག་པོ་ནང་བཞིན་རྔ་མ་གཡུག་དགའ་བོ་བྱེད་ཀྱི་འདུག་དང་པོ་ཁྱི་དེ་ལ་བརྟག་དཔྱད་ཅིག་ཤོག་ཟེར། གཉིས་པ་དེ་ནང་ནས་ཁ་ལག་ཕར་དྲངས་པའི་སྐབས་སུ། བྲམ་ཟེ་ལ་དངོས་སུ་ཕར་ཞལ་ལག་བཀྱག་པའི་སྐབས་སུ། ཁོ་རང་གཉིས་སོ་སོ་གི་སྐུ་མགྲོན་ལ་སོ་སོའི་ཁ་ལག་བཀྱག་དགོས་རེད་ཟེར་ནས་ལབ་ཀྱི་ཡོད་རེད། སྔོན་མ་ནས་ལབ་ཀྱི་ཡོད་ཟེར། ཁོ་རང་གཉིས་སོ་སོའི་སོ་སོའི་གི་སྐུ་མགྲོན་ལ་ཁ་ལག་བཀྱག་གི་རེད་ཟེར། སྐབས་དེ་དུས་ཨ་ནི་སྐུ་མགྲོན་དང་སྦྱིན་བདག་གཉིས་ཀྱི་གདོང་པ་གི་རྣམ་འགྱུར་ག་འདྲ་བསྟན་གྱི་འདུག་ལྟ་ཟེར། ད་ཁོས་དེ་འདྲ་ལབ་ནས་གཡོག་པོ་ཁ་ཤས་ཅིག་བཏང་འདུག་བ། བྱས་ཙང་ད་དེ་འདྲ་ཅིག་བཏང་ཡོང་དུས་སྐུ་མགྲོན་གདན་འདྲེན་ཞུ་ཡོང་དུས་ཁྱི་ནི་ཁྱི་རེད། ཁོ་རང་ནང་ནམ་རྒྱུན་ཡོང་བསྡད་མཁན་གྱི་བྲམ་ཟེ་སྣ་ཆེན་པོ་དེ་ཁོ་ཁྱི་དེ་འཁྲིད་དེ་ཡོད་ཟེར་བ། དེ་ལས་འོང་ན་ཁྱི་དེ་གི་བདག་པོ་ཡིན་པའི་རྣམ་འགྱུར་བསྟན་ནས་རྔ་མ་གཡུག་ནས་དེ་བྱེད་ཀྱི་ཡོད་ཟེར་བ། གཞན་དག་ལ་ཁོ་སོ་རྒྱབ་འགྲོ་རྒྱབ་འགྲོ་བྱས་དེ་འདྲའི་བྱས་དེ་ཡོད་ས་རེད། དེ་ནས་ནང་ནས་བྲམ་ཟེ་དེ་གི་ལ་གསོལ་ཚིགས་བཀྱག་ཡོང་དུས། ཨ་ནི་སྐྱེ་དམན་དེ་གི་མོ་རང་གི་སྐུ་མགྲོན་དེ་གི་ལ་གསོལ་ཚིགས་བཀྱག་ཡོང་དུས། མོ་རང་གི་དགའ་བ་དེ་དང་དེ་སྔ་ངོ་ཤེས་པ་ཡིན་ཙང་ཁོ་ལྟ་སྟངས་ཁོ་རང་ཏོག་ཙམ་འདྲ་གི་ཡོད་ས་མ་རེད། མིག་གི་ལྟ་སྟངས་ཡིན་ན་རེད། རྣམ་འགྱུར་བསྟན་སྟངས་དང་ག་འདྲའི་གསང་བ་བྱེད་པ་ཡིན་ན་ཡང་ཏོག་ཙམ་ཟུར་དེ་ནས་ཤོར་བསྡད་ཀྱི་ཡོད་ས་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་རྫི་འདྲ་བོ་དེ་མཛད་ནས་ཧ་གོ་ནས། བློན་ཆེན་པོ་གིས་ད་ཉེན་རྟོག་པའི་བཟོ་འདྲ་བོ་དམག་མི་འདྲ་བོ་ཡོད་རྒྱུ་རེད་བ་བཏང་ནས། བྲམ་ཟེ་སྣ་ཆེན་པོ་འཇུས་ནས། སྲས་ག་པར་ཡོད་ན་ཁྱེར་ཤོག་ཟེར་ལབ་འདུག་བ། དང་པོ་དེ་ཁོ་ཁས་ལེན་ཡོད་ས་མ་རེད་དེ། ཁོ་ཁས་ལེན་མ་ལེན་སྐད་ཡོད་མ་རེད། བཙོན་ཁང་དུ་བཅུག་ཤོག་ཟེར། ལྟོ་ཁམ་བུ་གང་ཆུ་ཐིགས་པ་གཅིག་མ་སྤྲད་ཟེར། དེ་ནས་ཁོ་རང་རུས་ཁོག་ཆག་འོང་དུས་གཞི་ནས་ཡང་ཁས་ལེན་གི་རེད་ཟེར་ནས་ལབ་དུས། ད་ཁོ་ཞེ་དྲག་ཁྱོད་ནས་སྲས་ང་གི་ཡར་ཕུལ་གི་ཡིན་ཟེར་ནས་དེ་ཁོས་སྲས་ཁྱེར་ཡོང་སྤྲད་པ་རེད་ཟེར། དེ་བྱེད་དུས་ད་བྲམ་ཟེ་དངོས་གནས་སྲས་ཀྱི་བདག་པོ་དེ་དགའ་ཐག་འདྲ་བོ་ཆོད་ནས། ཊམ་ཀ་500་གི་ནང་ལོགས་ནས་200་ཙམ་ཅིག་བློན་པོ་སྨན་ཆེན་པོ་ལ་ཡར་ཕུལ་འདུག་བ། ད་ཁྱོད་རང་རང་བཀའ་དྲིན་ཡིན་ཟེར། ངའི་སྲས་ཚང་མ་ཚུར་རག་ཡ་དེ་ལབ། ཡར་ཕུལ་བའི་སྐབས་སུ་བློན་པོ་སྨན་ཆེན་པོ་གི་སྲས་500་དེ་ཡར་བླངས་ནས་མཐའ་མ་དེ་ཁོ་ལ་མར་གནང་ཤག་མར་སྤྲད་ནས་གང་ལྟར་ཁོས་རྒྱུ་ཟ་མི་འདུག་ད་དེ་འདྲའི་གི་ཐོག་ནས་དེ་ནས་བློན་པོ་སྨན་ཆེན་པོ་དེ་ལྷག་པར་གི་སྐད་གྲགས་ཆེ་རུ་འགྲོ་འདུག་བ། གྲོང་ཁྱེར་དེ་གི་ནང་ལོགས་དང་རྒྱལ་ཁམས་དེ་གི་ནང་ལོགས་ལ། ཡང་རྒྱལ་ཁབ་གཞན་དང་གཞན་དག་གི་ནང་ལོགས་ལ་ཡང་ཁོ་ལ་སྐད་གྲགས་ཤུགས་ཆགས་འདུག་བ། ད་དེ་གི་མཚམས་ལ་ཡང་ཁོ་གི་དེ་འདྲ་བོ་ཆུང་ཆུང་ཅིག་འདུག་ད་དེ་དང་ཅི་ཏོག་ཙམ་མ་གཏོགས་མི་འདུག་དེ་གཅིག་ཞུ་ཤེས་ན་ཆེ་བ་སྐད་མི་འདུག་ཡར་ལུང་པ་དེ་གི་ནང་ལོགས་ནས་མི་གཅིག་མར་ནང་ལ་ལོག་ཡོང་གི་ཡོད་རེད། ཕྱི་ལོགས་ལས་དོན་སྒྲུབ་ག་སོང་ནས་མར་ཡོང་དུས་ཁ་ལག་འདྲ་བཟོས་ཡོད་ས་རེད། ད་ལམ་ཁ་ལ་གྲོད་ཁོག་ལྟོགས་ཀྱི་རེད་བ། ཁ་ལག་ཟ་ཚར་དུས་ཁ་ལག་བླུགས་ས་དེ་ཕར་ཁ་གཅོད་མ་བརྒྱབ་ནས་གཅིན་པ་ཅིག་བཏང་བའི་ཚེ། སྦྲུལ་གྱི་དེ་ནང་དེར་འཛུལ་སོང་འདུག་བ། སྦྲུལ་དེ་ད་རྦད་དེ་དུག་སྦྲུལ་དེ་འདྲ་ཡིན་ས་རེད། སོ་བརྒྱབ་པ་དང་མཉམ་དུ་གོམ་པ་བདུན་ཙམ་མ་གཏོགས་རྒྱབ་ལོགས་མི་ཤི་འགྲོ་མཁན་གྱི་སྦྲུལ་དེ་འདྲ། ཁོ་ཡར་ཡོང་དུས་ཨ་ནི་བརྟག་དཔྱད་འདྲ་ཅི་ཡང་མ་བཟོས་ནས་ལམ་སང་ཁ་མར་བརྒྱབ་ནས་ཁྱེར་ཡོང་འདུག་བ། ཁྱེར་ཡོང་དུས་ལམ་ཁ་ནས་དེ་འདྲའི་གི་མཚན་ལྡན་མཁས་པ་དེ་འདྲ་ཅིག་མཐོང་བ་རེད་ཟེར། ལུང་བསྟན་བརྒྱབ་བསྡད་མཁན། རྟགས་དང་རྟེན་འབྲེལ་མང་པོ་སྔོན་དཔག་བྱེད་བསྡད་མཁན་དེ་འདྲ་ཡོད་རེད་བ། ལུང་བསྟན་མཁན་དེ་འདྲ། དེ་འདྲའི་ཅིག་གིས་ཁོ་ལ་ལྟ་ཡ་བྱས་ནས། ཁྱོད་རང་གི་སྲོག་ལ་ཉེན་ཁ་འདུག་ད་གཟབ་གཟབ་བྱེད་མ་གཏོགས། ཁྱོད་རང་ལ་ཉེན་ཁ་ཞེ་པོ་ཅིག་འདུག་ཟེར་ནས་ཁོས་ལབ་པ་རེད་ཟེར། མི་དེ་འདྲོག་ལེ་འདྲ་བོ་བྱས་ནས་མགྱོགས་རུ་མགྱོགས་རུ་བྱས་ནས་ཡོང་ནས་གང་འཚམ་རེད་དུས། ཉེན་ཁ་ག་འདྲ་འདྲ་ཅིག་ཡོད་ན་དེ་གཅིག་དྲི་དགོས་འདུག་བསམ་ནས་ཕྱིར་དེ་ལོག་པའི་སྐབས་སུ། གཞན་པ་དེ་ཐག་རིང་པོ་འགྲོ་ཚར་ཡིན་ས་རེད། ཁོ་རང་མ་གཟིགས་སླེབས་ཚར་ནས་སྐད་ཆ་དྲི་ས་ཞིག་རག་མི་འདུག་ད་དེ་ཁོ་འགྱོད་པ་ཤུགས་སྐྱེས་ཤིང་དེ། ཉེན་ཁ་ག་རེ་ཡིན་ན་དེ་སེལ་ཐབས་འདྲ་ག་རེ་ཡིན་ན་དེ་ཅིག་མ་འགྲིག་པས་ཟ་ཞིག་ད་ངས་ག་རེ་བྱེད་དགོས་རེད་བསམ་ནས། ལམ་ཁ་ནང་ལ་མི་ཐུག་ཚད་ལ་ཐབས་ཤེས་འདྲ་ག་རེ་ཡོད་རེད་ཟེར་བསྡད་དུས། མང་པོ་ཅིག་གིས་བློན་པོ་སྨན་ཆེན་པོ་ལ་ཅིག་ཞུས་ན་ཡག་པོ་མེད་འགྲོ་ཟེར་དུས། ད་ཁོ་སྨན་ཆེན་པོའི་མདུན་ལ་ཡོང་བ་རེད་ཟེར། སྨན་ཆེན་པོའི་མདུན་ལ་ཡོང་ནས་སྔར་གྱི་བྱུང་སྟངས་དེ་གི་ཚང་མ་ཡང་སྙན་སེང་ཞུ་དུས། སྨན་ཆེན་པོ་ཟེར་དེ་ཡང་ཏོག་ཙམ་ཁོ་དེ་འདྲའི་ལ་ཡིད་ཆེས་བྱེད་མཁན་འདྲ་བོ་ཡིན་ས་རེད། ལུང་བསྟན་དང་དེ་འདྲ་ལ། གཅིག་བྱས་ན་ལུང་བསྟན་རྒྱག་མཁན་དེ་མི་སྐད་གྲགས་ཆེ་ཡང་འདྲ་བོ་ཅིག་ཚང་མས་ཚད་མ་བརྩི་ས་འདྲ་བོ་ཅིག་མེད་འགྲོ། ཁོ་སྐད་ཆ་དེ་གི་ཚང་མ་ཉན་ཚར་དུས་གཞན་ད་ཕལ་ཆེར་གལ་ཡོད་རྒྱུ་མ་རེད། ཁྱོད་རང་གི་ཁ་ལག་བླུགས་ས་དེ། སྣོད་ཆས་དེ། དེའི་ནང་ལོགས་ལ་གནད་འགག་ཅིག་ཡོད་པ་ཐག་ཆོད་རེད། དེ་ཡིན་དུས་ཁྱོད་རང་གི་སྣོད་ཆས་དེ་ལག་པ་བརྒྱབ་ནས་ཁ་མ་ཕྱེ་བ་བྱས་ནས་རྒྱུག་པ་གིས་ག་ལེ་ཡར་ཁ་ཕྱེ་འདུག་ཟེར། ང་གཉིས་གནད་འགག་འདྲ་སྐད་འདུག་ཡ་ལྟ་གོ་ཟེར་ནས། རྒྱུག་པ་གིས་ཡར་ཁ་ཕྱེ་ཡོང་དུས་དེའི་ནང་ལོགས་ནས་དུག་སྦྲུལ་དེ་ང་རྒྱལ་གྱིས་དེ་རྒྱུག་པ་ལ་སོ་བརྒྱབ་ནས་མཆོངས་ཡིན་ཟེར་བ། དེ་ཙང་ད་དེ་གིས་ཀྱང་ཨ་ནི་ཁོ་ལ་ཞེ་པོ་ཅིག་གི་སྐད་གྲགས་འདྲ་བོ་བྱུང་བ་རེད་ཟེར། ཁོ་མཛངས་པའི་ཚད་འདྲ་བོ། ང་ཚོ་བོད་པ་ཡིན་ན་མཛངས་བླུན་དེ་ཚོ་ལ་མཛངས་པའི་ཚད་ཟེར་ཡ་ཅིག་བཤད་ཡ་ཡོད་རེད་བ། ད་ཁོ་མཛངས་པའི་ཚད་ད་མང་པོ་འདུག་དེ་ནི་མ། ད་དེ་གི་རྗེས་ནས་ཁོ་རང་གི་སྔར་གྱི་བློན་པོ་དྲུག་ཁོ་རང་གི་སྲས་མོ་རྒྱལ་པོ་དེ་གི་སྔར་གྱི་བློན་པོ་དྲུག་དེ་གི་ས་རི་བདག་ཐོབ་དེ་གི་ཚུར་ལེན་ཡ་གི་ལས་པ་འདྲ་བོ་དེ་རེད་འདུག་ཉི་མ་གཅིག་ཁོ་རང་ཕྱི་ལོགས་ལ་འཆམ་འཆམ་བྱེད་འགྲོ་ཤག་ད་སྐབས་དེ་དུས་ཁོ་རང་རྒྱལ་པོའི་བློན་པོ་ཙམ་ཅིག་རེད། ད་མི་སེར་དཀྱུས་མ་ལ་དེ་འདྲ་བྱས་ནས་ཁྲིམས་འདྲ་གཏུག་བར་འདུམ་འདྲ་བྱེད་ཐུབ་ཡོད་རེད་མ་གཏོགས་སྤྱིར་བཏང་དབང་ཆ་ཆེ་ས་གང་ཡང་ཡོད་ས་མ་རེད་བ། ག་རེ་ཟེར་ཁོ་རྒྱབ་ལོགས་ལ་གང་ཡང་མི་འདུག་བ། ཁོ་ཕྱི་ལོགས་ལ་ཅིག་འགྲོ་ཡོང་དུས། ལུང་པ་ག་ས་གར་འགྲོ་ཞིག་རྒྱལ་པོ་དེ་གི་མངའ་ཁོངས་ལུས་འཕགས་ཀྱི་རྒྱལ་ཁམས་ཕལ་ཆེ་བ་ལ་འགྲོ་ནས། ས་ཆ་དེ་སུའི་ས་ཆ་རེད་ཟེར་ཡོང་དུས། ཨ་ནི་འདི་བློན་པོ་གཅིག་གཅིག་གི་ས་ཆ་རེད། འདི་བློན་པོ་གཉིས་གཉིས་ཀྱི་ས་ཆ་རེད། འདི་བློན་པོ་གསུམ་གསུམ་གྱི་སྡེ་མི་སེར་རེད་ཟེར་ཡོང་མ་གཏོགས་ཀྱི། རྒྱལ་ཁབ་ཀྱི་རེད་ཟེར་བ་དེ་རྒྱལ་པོའི་རེད་ཟེར་བ་དེ་འདྲ་གས་གོ་ཡ་ཚོར་ཡ་ཞིག་མེད་ཡིན་ཟེར་བ། དེ་ཁོ་ཧང་འདྲ་སངས་ཤིག་ཁོའི་གནས་སྟངས་དེ་དེ་དུས་གཞི་ནས་ཧ་གོ་ཤག་ད་དེ་མ་འོས་པ་ཞེ་པོ་ཅིག་རེད་ཤག་བསམ་ནས། ཁོ་ནང་ལ་མར་སླེབས་ཚར་དུས་ནང་ལ་ཟེར་ན་མི་འདུག་ཕོ་བྲང་ལ་མར་སླེབས་ཚར་བའི་རྗེས་སུ་རྒྱལ་པོ་ལ་དེ་ཡར་ཞུས་འདུག་བ། རྒྱལ་པོ་གིས་དེ་ག་རང་རེད་ཟེར། ངས་ཁྱོད་རང་བློན་པོ་བསྐོ་ཡ་དེ་ཡང་གཙོ་བོ་དམིགས་ཡུལ་འདྲ་བོ་དེ་དེ་ཡིན་ཟེར། དེ་ཚོ་ཚུར་ལེན་ཡག་གི་ཆེད་དུ། ང་ད་ལྟ་ཁ་ལག་ཟ་ནས་ཕོ་བྲང་ནང་བསྡད་དེ་མ་གཏོགས་ངའི་འོག་ལ་ག་གེ་ཡོད་མ་རེད་ད། ས་དང་འབངས་ཚང་མ་དེ་བློན་པོ་དྲུག་གིས་བགོ་བཤའ་བརྒྱབ་ནས་དབང་སྒྱུར་བྱེད་དེ་ཡོད་རེད་ཟེར། ཇི་ལྟར་དེ་ཚུར་ལེན་ཡག་གི་ལས་འགན་དེ་ཁྱོད་ལ་ཡོད་རེད། ཁྱོད་རང་བློན་པོ་བཞག་པ་ཡིན་ན་དེ་འདྲའི་ཚུར་ལེན་ཐུབ་ཀྱི་རེད་ཟེར་ནས་ང་ལ་ལྷ་གི་ལུང་བསྟན་ཡང་ཡོད། བྱས་ཙང་ངས་ཁྱོད་རང་བློན་པོ་བཞག་དགོས་ཡག་གི་རྒྱུ་མཚན་དེ་འདྲ་ཡིན་ཟེར། དེ་འདྲའི་ལབ་ཡོང་དུས་ད་ཁོ་གི་བློན་པོ་དྲུག་དེ་ལ་ཁོང་ཁྲོ་འདྲ་བོ་ཅིག་ལངས། རྒྱལ་པོ་གིས་ཁོ་རང་ལ་ཡག་པོ་བྱས་དེ་ཚོ་དང་བསྡོམས་ཡོང་དུས་ཁོ་རང་ག་དེ་ཁས་འདྲ་བོ་ཅིག་ལེན་དམ་བཅའ་འདྲ་བོ་ཅིག་བཞག་ནས་དེ་མ་བྱུང་གི་བར་ལ་ད་ཁོ་བློ་བདེ་བོ་མི་འདུག་ཟེར་ནས་ད་ཁོ་རང་ཁས་ལེན་ནས་ཁོ་ལས་ཀ་དེ་བྱས་འདུག་ལས་ཀ་དེ་བྱེད་སྟངས་འདྲ་བོ་དེ། ཁོ་ལ་རྒྱལ་པོ་གི་བང་མཛོད་ནས་གསེར་དངུལ་འདྲ་བོ་དེ་ཚོ་སྤྲད་གི་ཡོད་ས་རེད། ཁོ་ས་ཆ་དེ་ག་ཚང་མ་ལ་འགྲོ་བཞིན་བློན་པོ་དེ་ཚོ་གི་མཁར་གྲོང་འདྲ་བོ་ཡོད་རེད་བ། ད་འོ་དེ་བློན་པོ་ཁོ་རང་ཚོ་ད་ཕོ་བྲང་གཡས་སྐོར་བསྡད་ཡོད་རྒྱུ་རེད་དེ། ད་ལུང་པ་ཚང་མ་ཁོ་ཚོ་གི་བགོ་བཤའ་བརྒྱབ་ནས་ཟིན་བསྡད་པ་ཡིན་དུས། ལུང་པ་དེ་ཚོ་ནང་གཅིག་འགྲོ་ཡོང་དུས་ཁོ་རང་ལ་སྐད་གྲགས་འདྲ་བོ་དང་ཆེ་མཐོང་འདྲ་བོ་དགའ་རབ་ཡོད་ས་རེད། ད་མི་རྣམ་དཔྱོད་ཅན་ཞིག་རེད་ཟེར་སྐད་གྲགས་འདྲ་ཅིག་ཡོད་རེད་བ། ལུང་པ་ཚང་མ་ལ་ཁྱབ་བསྡད་ཡོད་ས་རེད། དེ་གི་ཁོ་ཁ་བདེ་བོ་དང་དེ་འདྲ་ཡོད་དུས། ཁོ་གི་ཐབས་ཤེས་དེ་ད་དཀྲུག་ཤིང་རྒྱག་ཡ་དེ་བེད་སྤྱོད་བཏང་འདུག་བ། སྐྱག་རྫུན་ས་རེ་སུ་རེ་བཤད་ཡོད་ས་རེད། གང་ལྟར་སྡེ་མི་སེར་དེ་ཚོ་ཚང་མ་དེ་བློན་པོ་དྲུག་ལ་མ་དགའ་བ་ཆགས་ཡ། དེ་བར་རོ་ལ་དཀྲུག་ཤིང་བརྒྱབ་ནས་ཕལ་ཆེར་ཁ་ཤས་ཡི་གེ་རྫུན་མ་དེ་འདྲ་བཟོས་མེད་འགྲོ་བསམ་ས་དེ་འདྲ་ཡོད་རེད། དཔེར་ན་ཁྱོད་རང་ཚོ་ལ་ད་ལྟ་ཁོ་ཚོས་ཁྲལ་འདི་ག་ཚོད་རྒྱག་གི་འདུག་བ་ལོ་གཅིག་ལ། དངོས་གནས་བྱས་པ་ཡིན་ན་ཁྲལ་དེ་གི་ཕྱེད་ཀ་ཙམ་རེད་ཟེར་ན་ཁོ་ཚོས་ཁྲལ་ཐོལ་པ་རྒྱག་གི་ཡོད་རེད་ཟེར། ཨ་ནི་ཅི་བྱེད་ཅིག་ཁོ་ཚོས་ཁྱོད་རང་ཚོར་བྱེད་ཀྱི་འདུག་བ་དེ་བྱེད་ཆོག་གི་ཡོད་མ་རེད་ཟེར། ཁྱོད་རང་ཚོ་ལ་ཁོས་ཐུབ་ཚོད་བཏང་གི་ཡོད་རེད་ཟེར་བའི་བཟོ་འདྲ་བོ་ད་དེ་འདྲའི་ལུང་པ་གི་བཤད་ནས། ཁྱོད་རང་ཚོ་གི་ང་ལ་རྒྱབ་སྐྱོར་བྱས་པ་ཡིན་ན། ཁོ་གི་བཀའ་ལ་མ་བརྩི་བ་བྱས་ནས་ད་ཁོ་རང་ཚོ་སུ་ཡིན་ན་སོ་སོའི་གི་དཔོན་པོ་བློན་པོ་འདྲ་ཆེ་གཅིག་ཡོད་རེད་བ། འོ་དེའི་བཀའ་ལ་མ་བརྩི་བ་བྱས་ནས་ངེད་ཀྱི་རྗེས་ལ་ཡོང་ནས་ངེད་ཀྱི་ཁ་ཉན་ཡིན་ན། གཞུག་མ་ངས་ཁྲལ་ཡིན་ན་ཆག་ཡང་བཏང་ཡང་དང་ཅི་བྱེད་ཅིག་ད་ཁོ་ཚོ་ལ་ཁེ་ཕན་དང་ཐོབ་ཐང་མང་པོ་ཞེ་པོ་ཅིག་ཡོད་པའི་འགྲེལ་བཤད་དེ་བརྒྱབ་ནས། ཨ་ནི་རྒྱུ་བཏང་ས་ནས་རྒྱུ་བཏང་། སྐད་ཆ་གི་དྲི་ས་ནས་དྲིས། བསླུ་ས་ནས་བསླུས་ནས་ད་ཁོ་དེ་འདྲའི་བྱས་ནས། ད་ལས་ཀ་ཞེ་པོ་ལས་ཤག་གསང་བ་དང་ཉུལ་མ་གི་བཟོ་འདྲ་བོ་དཀྲུག་ཤིང་འདྲ་བོ་བརྒྱབ་ནས། ད་སྔ་མ་དེ་ཕལ་ཆེ་བ་ད་ཁོ་གི་ཁ་ལ་ཉན་ཡ་འདྲ་བོ་མི་འདུག་བྱུང་ཡིན་ས་རེད། དེ་ནས་མནའ་སྐྱེལ་ཐོག་བརྩེགས་ཁོ་ཚང་མ་བྱས་འདུག་བ། ད་གཞུག་ལ་བློན་པོ་དེ་ཚོ་གིས་སོ་སོ་གི་ཕ་གཞིས་ཡུལ་ཁམས་དེ་ལ་ཁྲལ་འདྲ་དེ་རིགས་བརྒྱབ་དུས་དེ་ནས་ཁོ་ཚོས་སྤྲད་རོགས་བྱེད་ཀྱི་ཡོད་ས་མ་རེད། ཁྲལ་མ་འཇལ་བ་བྱས་ནས། བཀའ་ལ་མ་བརྩི་བ་བྱས་ནས། དེ་འདྲའི་སྐབས་སུ་ད་ཁོ་རང་ཚོ་གི་དམག་འདྲ་བོ་ཁྲིད་ནས་འགྲོ་ཁ་བྱས་དུས་ཁོ་ཚོས་རྦད་དེ་ད་ཚོ་ཁ་གཏད་བཅག་ནས་འཛིང་འདུག་བ། རྫོང་དེ་ཚོ་མར་སྒོ་བརྒྱབ། ལྕགས་རི་དེ་ཚོ་བཟས་ནས་རྡོ་དང་དབྱུག་པ་དང་ད་ག་རེ་ཡིན་ན་གཞུས་ནས་རྦད་དེ་ཁ་གཏད་བཅག་ཡོང་དུས་བློན་པོ་དྲུག་དེ་ཇ་ཐེམ་འདྲ་བོ་བཟས་ནས་ད་རྒྱལ་པོ་སྐུ་ངོ་མ་ཡོང་ནས་རྒྱལ་པོ་རང་བཀའ་ཕབ་ན་མ་གཏོགས་ཀྱི་ཁོ་ཚོ་ཉན་གི་མི་འདུག་ཟེར། ལབ་དུས་རྒྱལ་པོ་ཡང་ཡོང་གི་ཁི་ཤ། རྒྱལ་པོ་འགྲོ་ནས་རྒྱལ་པོས་ལབ་དུས་རྒྱལ་པོའི་ཁ་ལ་ཡང་ཁོ་ཚོས་ཉན་མི་འདུག་ཨ། ཁྱོད་རང་བཀའ་ལ་ང་ཚོས་མ་བརྩི་ཡ་ད་གལ་མེད་ཟེར། ཡིན་ན་ཡང་ཨ་ནི་བློན་པོ་དྲུག་གིས་ད་ལྟ་ཕན་ཆད་ལ་ང་ཚོ་ལ་གཉའ་གནོན་བཤུ་གཞོག་འདི་འདྲ་འདི་འདྲ་འདི་འདྲ་བྱས་ཤག་ཟེར། དེ་ཡིན་དུས་ད་ནས་བཟུང་སྟེ་རྒྱལ་པོ་ཁྱོད་རང་བཀའ་ཕབ་ནས་ང་ཚོ་བློན་པོ་སྨན་ཆེན་པོ་གི་འོག་ལ་བསྡད་དགོས་རེད་ལབ་པ་ཡིན་ན། ང་ཚོ་ཁས་ལེན་གི། དེ་མིན་ན་བློན་པོ་དྲུག་གི་འོག་ལ་ང་ཚོ་ག་དུས་ནས་བསྡད་གི་མིན་ཟེར། ཡང་ཁས་ལེན་ཐུབ་ཡ་ཁོ་རང་མེད་ཟེར། དེ་འདྲའི་བཤད་བྱེད་དུས་ད་ཁོ་ཚོ་འོས་འདྲ་བོ་མཐོང་ནས་བློན་པོ་སྨན་ཆེན་པོ་གཞི་ནས་ཚུར་སྐད་བཏང་དགོས་ཁེལ་འདུག་བ། བློན་པོ་སྨན་ཆེན་སྐད་བཏང་ཡོང་དུས་ནི་ཁོ་རང་ཚོ་གི་རྒྱལ་སྒོ་དེ་གའི་ཤེད་མར་བབས། ཁོ་རང་ཚོ་ཕར་ཚུར་སྐད་ཆ་འདྲ་བོ་བཤད་ནས། ད་གང་ལྟར་དེ་འདྲ་དེ་འདྲ་བྱས་ནས་མཐའ་སྔ་མ་བློན་པོ་དྲུག་གི་འོག་གི་སྡེ་ཚང་མ་དེ་སྨན་ཆེན་པོ་གིས་ཚུར་གཅིག་ཏུ་བསྡུས་ནས་རྒྱལ་པོ་ལ་ཡར་ཕུལ་ནས། ད་རྒྱལ་པོ་དེ་དོན་གྱི་རྒྱལ་པོ་གཞི་ནས་ཆགས་པ་རེད་ཟེར། ད་དེ་ནས་རྒྱལ་པོ་དགའ་ཐག་ཆོད་ཡོད་ས་རེད། མི་རྒྱལ་པོ་ཁོ་རང་གི་སྲས་མོ་ཅིག་ཡོད་ས་རེད། དེ་སྨན་ཆེན་པོ་ལ་མར་མནའ་མ་སྤྲད། དེ་ནས་བློན་པོའི་གཙོ་བོ་འདྲ་བོ་ཆགས་ནས་ད་རྒྱལ་པོ་སྐྱིད་ཤང་གི་རྒྱལ་པོ་རང་གི་ཁོ་སྐྱིད་ཤང་གི་བསྡད་ཡོད་ས་རེད་བ། དེ་འདྲའི་ཅིག་ལ་ཐུགས་སྤྲོ་འདྲ་བོ་ཅིག་གཏོང་བའི་སྐབས་སུ་བློན་ཆེན་ལྷན་ཚོགས་ཀྱི་སྐབས་སུ་དེ་ནས་རྒྱལ་པོ་གིས་དྲི་བ་དེ་འདྲ་དྲིས་ཡོད་ས་རེད། གསང་བ་འདྲ་བོ་ཅིག་ཡོད་ན་གསང་མི་དགོས་ས་གི་ད་ཡུལ་དེ་འདྲ་ཡོད་རེད་བས། སྤྱིར་བཏང་གི་གསང་བ་ཡིན་པ་གང་ཤེས་ལས། གསང་བ་ཡིན་ན་ཡང་འདི་ལ་འདི་གསང་དགོས་ཀྱི་མ་རེད་ཟེར་གྱི། དེ་འདྲའི་ཡོད་རེད་བས་ཟེར་ནས་མར་སྐད་ཆ་དྲིས་འདུག་བ། དེ་ནས་བློན་པོ་མང་པོ་ཅིག་གིས་དེ་འདྲ་ཡོད་རེད་ཟེར། ཁ་ཤས་ཀྱིས་ནི་རྒྱལ་པོ་ལ་ཁྱོན་ནས་གསང་ཡ་ཡོད་མ་རེད་ཟེར་བའི་བཟོ་འདྲ། ཁ་ཤས་ཀྱིས་སོ་སོའི་སྐྱེ་དམན་ལ་དུ་གསང་དགོས་ཡ་གང་ཡོད་མ་རེད་ཟེར་བའི་བཟོ་འདྲ། སོ་སོའི་གྲོགས་པོ་ལ་གསང་ཡ་ཡོད་མ་རེད་མ་གཏོགས་དཔེ་ཟ་གི་རེད་ཟེར་བའི་བཟོ་འདྲ། ཁ་ཤས་ཀྱིས་ཕ་མ་ལ་གསང་རུང་གི་མ་རེད་ཟེར་བའི་བཟོ་འདྲ། ཁ་ཤས་ཀྱིས་རྩ་བའི་བླ་མ་ལ་གསང་རུང་གི་མ་རེད་ཟེར་བའི་བཟོ་འདྲ། ད་དེ་འདྲ་མང་པོ་བཤད་འདུག་ཨ། སྨན་ཆེན་པོས་གང་ལབ་ཡོད་ས་མ་རེད། རྒྱལ་པོ་གིས་ཁྱོད་ག་རེ་བསམ་གི་འདུག་ཟེར་ཕར་ལྟ་དུས་སྨན་ཆེན་པོ་གིས་ངའི་བསམ་པ་ཡིན་ན་གསང་བ་ནི་གསང་བ་རང་རེད། སུ་གཅིག་བཤད་ཡ་ཡོད་མ་རེད་ལབ་འདུག་བ། ད་དེ་རང་ད་ཡིན་རྒྱུ་མ་རེད། དཔེར་ན་ཁྱོད་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཁྱོད་རང་གི་སྐྱེ་དམན་ངའི་བུ་མོ་ལ་ངེད་གཉིས་ཀ་གི་གསང་བ་གང་གསང་དགོས་ཡ་ཡོད་རེད་བས་ཟེར། ང་ཡིན་ན་གསང་དགོས་ཡ་གང་མེད། བུ་མོ་ལ་ཤེས་ཅང་བྱེད་དགོས། ཁྱོད་རང་ཡིན་ན་ངའི་བུ་མོ་ཁྱོད་རང་གི་མནའ་མ་རེད། ཨ་ནི་གསང་དགོས་ཡ་ཟེར་གང་ཡོད་རེད་བས་ཟེར་རྒྱལ་པོས་ལབ་འདུག་བ། དེ་ཡོད་རེད། གསང་བ་གསང་བ་རེད། གསང་དགོས་ཀྱི་རེད། ཁྱོད་ཡིད་མ་ཆེས་ན་ག་ལེ་ཧ་གོ་ཡོང་གི་རེད་ཟེར་ལབ་པ་རེད་ཟེར། ད་དེ་ཉིན་མོ་དེ་འདྲའི་འདྲ་བོ་བྱས་ནས་ཐུགས་སྤྲོ་འདྲ་བོ་དང་མཇུག་སྒྲིལ་ཡོད་ཟེར་བ། ད་སྨན་ཆེན་པོ་གིས་དེ་རྒྱལ་པོ་ལ་རབ་དྲག་བཏང་ཡག་གི་ཆེད་འདྲ་བོ་ཅིག་ལ། ད་དེ་ནི་ལོ་གཅིག་གཉིས་ཀྱི་རྗེས་སྐད་ཆ་བཤད་ཀྱི་འདུག་སྨན་ཆེན་པོ་གིས་རྒྱལ་པོ་དེ་ལ་དམག་ཞྭ་སྤུས་དག་ཞེ་པོ་ཅིག་ཡོད་ས་རེད། རྒྱལ་པོའི་དམག་ཞྭ་ཟེར་གོ། དམག་ཞྭ་ནང་ལོགས་ནས་ཀྱང་རྒྱལ་པོ་ཐུགས་མཉེས་པོ་ཡོད་ས་རེད་བ། དེ་གི་དམག་ཞྭ་དེ་རྐུ་མ་བརྒྱབ་ནས་སུ་གཅིག་གིས་མི་རིག་སར་ཕར་སྦས་ནས། དམག་ཞྭ་དེ་འདྲ་བོ་ཅིག་ཟིན་ནས། དེ་མར་བསད་ནས་ཁྱེར་ཡོང་ནས་ཁོ་རང་གི་བཙུན་མོ་དེ་གི་རིག་ས་ལ་བཟོས་འདུག་བ། ད་བཙོང་མཁན་ཡོང་མཁན་དེ་གཡོག་པོ་འདྲ་བོ་ཡོད་རྒྱུ་རེད་ཁོ་ཚོ་ལ། ཡིན་ན། ཁྱོད་རྒྱལ་པོ་ཡར་མ་བཤད་མ་གཏོགས་ང་ཏག་ཏག་བཟོ་གི་རེད་ད་ཟེར། ལབ་དུས་སྐབས་དེ་དུས་བཙུན་མོ་གིས་རྒྱལ་པོ་ལ་ཡར་ལབ་མི་འདུག་ཡིན་ན་རྒྱལ་པོ་གིས་ཁོ་ཡག་པོ་ཞེ་པོ་ཡོད་ཟེར་གི་འདུག་དེ་ཁོས་ཡར་ཡག་པོ་བྱེད་གི་མི་འདུག་བསམ་མོ། སྣང་བ་དང་འགྲོ་མི་འདུག་ད་དེ་ནས་ཉི་མ་ཁ་ཤས་ཀྱི་རྗེས་ལ་རྒྱལ་པོ་གི་བཙུན་མོ་ཅིག་ཡོད་ས་རེད། ད་བཙུན་མོ་མང་པོ་ཡོད་རེད་བ། བུ་མོ་མོ་རང་གི་ཨ་མ་རང་མ་ཡིན་པ་ད་བཙུན་མོ་ལོ་ཆུང་བ་འདྲ་སྙིང་རྗེ་ཡ་འདྲ་ཅིག་ཡོད་ས་རེད། དེ་དང་གཅིག་པ་གཅིག་རྐྱང་གི་བུ་མོ་ཅིག་ཁོའི་ཁྲོམ་ནས་རག་འདུག་བ། བུ་མོ་དེ་ལ་རྒྱལ་པོའི་བཙུན་མོ་གི་ཆས་ནང་བཞིན་བཟོས་ནས་གཡོགས་ནས། དེ་ནས་སྐྱེ་དམན་དེ་ཁོས་ནང་ལ་ཁྲིད་ཡོང་འདུག་བ། ནང་ལ་ཁྲིད་ཡོང་དུས་རྒྱལ་པོ་གི་བཙུན་མོ་དེ་ལ་གཅིག་པ་གཅིག་རྐྱང་ཡོད་ས་རེད། དེ་ནས་ཁོ་རང་གི་སྐྱེ་དམན་དེ་གི་མཐོང་ས་ལ་ཁོས་ཕར་གཟིམ་ཤག་ནང་གདན་དྲངས་ལུགས་ཁ་ཟེར་བ། ཁོ་རང་གི་སྐྱེ་དམན་དེ་ལ་ལབ་ནས་ཁྱོད་རང་གི་ཡབ་རྒྱལ་པོ་ལ་ཡར་མ་ལབ་མ་གཏོགས་ད་རེས་ང་ཏག་ཏག་བཟོ་གི་རེད་ད་ཟེར་ལབ་འདུག་བ། ད་སྤྱིར་བཏང་སྐབས་དེ་དུས་རྒྱལ་པོ་དང་བློན་པོ་ཆེ་དེ་ཚོ་གིས་བཙུན་མོ་མང་པོ་ལེན་ཆོག་གི་ཡོད་རེད་དེ། ད་ད་རེས་ཁོས་ཁྲིད་ཡོང་ཡས་དེ་རྒྱལ་པོའི་གི་བཙུན་མོ་ཡིན་ཙང་བློན་པོ་གཅིག་གི་བྱེད་སྟངས་དེ་ཐལ་དྲགས་ཡོད་རེད་བ། དེ་དང་མོ་རང་དམིགས་བསལ་འདྲ་བོ་ཅིག་ལངས་ནས་མོ་རང་ཁྱོ་ག་གིས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ཙང་མོ་དམིགས་བསལ་ལངས་ནས་ད་རླུང་ཞེ་དྲག་ལངས་ཤག་དམག་ཞྭ་བསྐོན་དུས་ཡིན་ན་ངས་ཁོ་བཞག་བཞག་པ་ཡིན་ཟེར། ད་ད་རེས་ད་ཞེ་པོ་གི་ཐལ་དྲགས་པ་རེད་ཟེར། སྒོ་ང་བརྐུ་དུས་ཏག་ཏག་མ་བཟོས་ན་སྒོ་ང་བརྐུས་པའི་རྗེས་ལ་ཞྭ་མོ་བརྐུ་ཟེར་བ་ནང་བཞིན་ད་ཁོ་ཧམ་པ་ཆེ་རུ་འགྲོ་གི་འདུག་བསམ་ནས། མོ་ལམ་སང་འགྲོ་ནས་དེ་ཡབ་རྒྱལ་པོ་ལ་ཞུས་འདུག་ཨ། སྔོན་མ་དམག་ཞྭ་བརྐུ་མཁན་ཡང་ཁོ་རེད། ད་ལྟ་ཡིན་ན་ཡབ་རྒྱལ་པོའི་བཙུན་མོ་དང་ཁོ་རང་གཉིས་ཆ་ལ་སྐྱིད་ཤང་ཅིག་ཉལ་ཏེ་བཞག་ཟེར། ད་དེ་གང་ཡིན་གང་ཡིན་མ་རེད། ད་ཁྱེད་ག་རེ་བྱེད་ཡ་ཡིན་ཟེར་ནས་མི་ངོ་ཤ་ཅིག་བཏབ་ཡོང་དུས་རྒྱལ་པོ་ཡང་ཁོ་ད་ཞེ་དྲག་རླུང་ལངས་ཡོང་ས་རེད། སྔོན་མ་ཡིན་ན་ཁོ་རང་ལ་ཞེ་པོ་གི་ཕན་བཏགས་བྱས་རྗེས་ཆེན་པོ་རེད་དེ། ད་དེ་དུས་ཚོད་རང་རིང་པོ་ཕྱིན་ཚར་དུས་རྒྱལ་པོ་ཁོ་རང་ཡིན་ན་ཕར་རྗེས་སུ་མེད་འགྲོ་དེ་འདྲས། ཐོབ་རྒྱག་སྒོ་རྒྱག་འཚོ་བ་འཕར་ནས་རླུང་ལངས་ཡོང་དུས་གཤེད་མ་དེ་འདྲ་མངགས་ནས་ད་ཁོ་ཁྲིད་སོང་ནས་གསོད་ཤོག་ཟེར་ལབ་འདུག་ དེ་ལྟར་ད་གཤེད་མ་དེ་འདྲ་ཡོང་ནས་ཁོ་ཟིན་ནས་བསད་ས་ལ་གསོད་ར་ནང་ལོགས་ལ་ཕར་ཁྲིད་འགྲོ་དགོས་ས་རེད། གསོད་ར་དེ་དེ་ནས་ཕར་ཐག་རིང་པོ་ཡོད་པའི་བཟོ་འདྲ་བ་ཞིག་འདུག་བ། ལམ་བར་ལ་ད་ཡུལ་གྱི་མི་མང་དེ་ཚོ་གིས་ཁོ་ལ་ཞེ་པོ་གུས་ཞབས་དང་བརྩི་མཐོང་བྱེད་ཀྱི་འདུག་བ། ཕ་མ་ནང་བཞིན་ཡིན་ཟེར་ཁ་ཤས་ཀྱིས། ག་རེ་ཟེར་ན་མི་སྐྱོ་བ་ལ་ཁོས་རོགས་པ་མང་པོ་བྱས། ལུང་པ་ལུང་པ་ལ་ཁྲལ་དེ་ཚོ་ཆག་ཡང་བཏང་། ཟས་མེད་མཁན་སྤྲང་པོ་དེ་འདྲ་ལ་ཟས་སྤྲད། དེ་འདྲ་མང་པོ་བྱས་ཡོད་རེད། དེ་སྒྲུང་བྱས་ཡོད་རེད། ཁོ་དེ་ནས་ཕར་ཁྲིད་འགྲོ་དུས་ལམ་བར་ལ་བྲམ་ཟེ་ཅིག་ཁོ་རྐང་པ་ལ་མནན་ནས་འདྲེ་བསྐྲད་དགོས་བསྐྲད་རོགས་གྱིས་ཟེར་ནས་ཁོ་སློང་མོ་བརྒྱབ་འདུག་བ། དེ་ག་རེ་ཟེར་དུས་སྔོན་མ་བྲམ་ཟེ་དེ་གྲོད་ཁོག་ལྟོགས་བསྡད་དུས་ཁོ་རང་བློན་པོ་ཡིན་པའི་སྐབས་སུ་སྨན་ཆེན་ཁོ་རང་བློན་པོ་ཡིན་པའི་སྐབས་སུ་འདྲེ་བསྐྲད་དགོས་གཡར་འདུག་བ། གཡར་ཟེར་ན་མི་འདུག་སྤྲད་འདུག་བ། ཡང་བསྐྱར་ཁོ་འདྲེ་བསྐྲད་དགོས་བསྐྲད་རོགས་གྱིས་ཟེར་ད་མི་བསད་ས་ཁྲིད་འགྲོ་དགོས་རེད། ད་དེ་ནས་ཕར་རྐང་ལྕགས་ལག་ལྕགས་བརྒྱབ་ནས་བསད་ས་ཁྲིད་འགྲོ་དེ་ཡང་། སྔོན་མ་འདྲེ་བསྐྲད་དགོས་བསྐྲད་ཡོང་བ་དེ་གི་ད་རོགས་ཀྱིས་བསྐྲད་འོང་བསམ་ཁོ། རྐང་པ་ལ་མནན་ནས་ང་ལ་ཡང་བསྐྱར་འདྲེ་བསྐྲད་དགོས་བསྐྲད་རོགས་གྱིས་ཟེར་ཁོ་འཐམས་པ་རེད་ཟེར། ད་དེའི་བཟོ་འདྲ་ཧོ། མི་མང་ཁོ་ཞེ་པོ་བརྩི་གི་ཡོད་རེད་བ། ཕ་མ་ནང་བཞིན་ཡིན་ཟེར། སྤུན་ཀྱག་ནང་བཞིན་ཡིན་ཟེར། ལམ་ཁ་ནས་ཁོ་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་དང་ཁ་ལག་སྤྲད་མཁན་འདྲ་བོ་དང་ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཞེ་པོ་ཡོང་གི་ཡོད་ས་རེད། དེ་གའི་ནང་ཁོས་ཤོ་ལོ་ཀ་འདྲ་བོ་ཅིག་སྐྱོར་ཡོད་རེད་ད། ད་ཤོ་ལོ་ཀ་དེ་དོན་དག་འདྲ་བོ་དེ་རེད། རྒྱལ་པོ་ལ་གྲོགས་པོ་མ་རེད་ཟེར། བུད་མེད་ལ་གསང་བ་མ་བཤད་ཟེར། དེ་ནས་ཁྱི་ག་རེ་གོ། བྲམ་ཟེ་ག་རེ་ནི་ཅི་བྱེད་ཅིག་ལ་ཅིག་མ་བྱེད་ཟེར་ཅིག་ཁོ་ཤོ་ལོ་ཀ་ཅིག་སྐྱོར་འདུག་བ། ཤོ་ལོ་ཀ་ཟེར་ན་མི་འདུག་ཚིག་རྐང་གསུམ་འདྲ་ཅིག་རྒྱལ་པོ་ལ་གྲོགས་པོ་སྒྲིག་ཡ་ཡིན་ན་བརྟན་པོ་ཡོད་མ་རེད་ཟེར། སྔོན་མ་རྒྱལ་པོ་ལ་ད་ཁོ་གྲོགས་པོ་ཆགས་ནས་ཞེ་པོ་ཕན་བཏགས་ཡོད་རེད་བ། ཡིན་ན་ཡང་ད་ཏོག་ཙམ་མ་འགྲིག་ནས་ཁོ་བསད་སར་བཏང་ཡོང་དུས་ད་རྒྱལ་པོ་ལ་གྲོགས་པོ་ཆགས་ཡ་གི་རེ་བ་དེ་ཡོད་མ་རེད་ཟེར་ཁོ། བུད་མེད་ལ་གསང་བ་བཤད་པ་ཡིན་ན་ཁོ་རང་གི་སྐྱེ་དམན་ཡིན་ན་ཁོས་གསང་བ་དེ་བཤད་ནས་ད་ཁོ་བསད་སར་ཁྲིད་ཡོང་གི་ཡོད་རེད་བ། ད་དེ་འདྲའི་གོ་དོན་གྱི་ཤོ་ལོ་ཀ་འདྲ་ཅིག་སྐྱོར་ཡ་ཡོད་ལེ་རེད་ཁོ་ལ། དེ་སྐྱོར་གི་སྐྱོར་གི་མར་ཁྲིད་འགྲོ་དུས་ད་སྔོན་མ་ཁོས་ཕན་བཏགས་རོགས་པ་བྱེད་ཡས་ཐོག་དང་། སྤྲང་པོ་ཟ་ཡ་མེད་མཁན་ཡིན་ན་ཁ་ལག་སྤྲད་བཞིན་གྱི་གོན་ཡ་མེད་མཁན་ལ་དུག་ལོག་སྤྲད་བཞིན་མཁན་གྱི་མི་སྐྱོ་བ་མང་པོ་ཞེ་པོ་ཅིག་ཡོད་ས་རེད་བ། འོ་དེ་ཚོ་གི་ད་ཞུ་བ་རྒྱབ་ཡ་བྱེད་མ་བྱེད། ཨ་ནི་དེ་ཚོའི་གྲངས་ལ་མི་སྤྱང་པོ་དེ་འདྲ་ཁ་ཤས་ཡོད་ས་རེད། དེ་ཚོ་གིས་ཁོ་བསད་མཁན་གྱི་ཤན་པ་དེ་ཚོ་ལ་པེ་ཤག་སྤྲད་ནས། ཁྱོད་རང་ཚོ་བསད་དགོས་མ་རེད། ང་ཚོས་བསད་ཆོག་བསད་ས་ས་ཆ་དེ་ཐག་རིང་པོ་འདྲ་ཅིག་ཁྲིད་འགྲོ་དགོས་ས་རེད། ང་ཚོས་མར་ཁྲིད་འགྲོ་ནས་བསད་ཡི་ཆོག་ཁྱོད་རང་ཚོ་ཡར་ལོག་སོང་ཟེར། དཀའ་ལས་ཁག་གི་རེད་ཟེར་པེ་ཤག་འདྲ་བོ་སྤྲད་ནས་ཁོ་ཚོ་ཡར་བཏང་ནས། ཁོ་ཚོ་མར་ཁྲིད་ཁ་བྱས་ནས་ཁོ་ཚོ་གྲོས་བྱས་ནས། ཁོ་ལ་ཡག་པོ་ཕར་ཁྲིད་ནས་དངོས་གནས་ཁྱོད་དེ་འདྲ་བྱས་ཡིན་པ་ག་རེ་བྱས་ནས་དེ་འདྲ་བྱས་པ་ཡིན་ཟེར། དེ་འདྲའི་སྐད་ཆ་དྲིས་དུས་ད་ཁོས་དྲང་པོ་བཤད་འདུག་བ། མ་གཞི་དེ་ངས་ཟ་མི་སྐོང་གི་ཡོད་ཟེར། རྒྱལ་པོའི་བཙུན་མོ་མ་རེད། རྒྱལ་པོའི་བཙུན་མོ་ལ་ནོར་ལྡན་མཁན་ཅིག་ཡོད་རེད་དེ་རེད་ཟེར། ཡིན་ན་ཡང་ད་ངས་རྒྱལ་པོ་ལ་ཨ་ནི་གསང་བ་བཤད་མི་རུང་ཡ་ད་དེ་འདྲའི་གི་མངོན་སུམ་དུ་ར་སྤྲོད་ཡག་གི་ཆེད་དུ་ཡིན་ཟེར། གཅིག་བྱས་ན་ང་དེ་རིང་ཤི་སྲིད་པ་རེད་ཟེར། ཤི་བ་ཡིན་ན་ཡང་གང་ལྟར་རྒྱལ་པོ་ལ་ར་འཕྲོད་འགྲོ་གི་རེད་ཟེར་ཏེ། གཞུག་ལ་མ་གཞི་དེ་གི་ཡར་རག་ཡོང་གི་རེད་བ། བཙུན་མོ་མོ་རང་ལ་སྐད་ཆ་དྲིས་ན་གསལ་པོ་ཆགས་འགྲོ་གི་རེད་བ། ཁོ་རྦད་དེ་རང་སྲོག་བློས་གཏོང་ཡག་གི་རྩིས་འདྲ་བ་དེ་རྒྱབ་རྒྱབ་ན་དེ་དེ་ག་ཚོད་དེ་རེད་བྱས་མི་འདུག་ཡིན་ན་ཡང་ད་དེ་ཚོ་གི་ཡར་རྒྱལ་པོ་ཟེར་སོང་ནས་དེ་འདྲའི་ཞུས་ཕར་ཅིག་ཚུར་ཅིག་གཞུག་ལ་མ་གཞི་དེ་གི་ཡར་སྟོན་མཁན། བཙུན་མོ་ཡིན་ཟེར་ཁྲིད་ཡོང་མཁན་གྱི་བུ་མོ་དེ་ཡང་བསྐྱར་ཁྲིད་ཡོང་ནས་རྒྱན་ཆ་ལུགས་དེ་གི་གཡོག་ཕར་ཁྲིད་ཚུར་ཁྲིད་བྱེད་དུས། བཙུན་མོ་དེ་གི་གཅིག་པ་གཅིག་རྐྱང་ནོར་ལྡན་མཁན་ཅིག་ཡོད་ས་རེད་བ། ད་དེ་འདྲའི་གི་ཐོག་ནས་ར་འདྲ་བོ་འཕྲོད་ནས། ཡང་རྒྱལ་པོ་དགོངས་པ་དྭངས་ནས་ཁོ་ཡར་སྐད་བཏང་ནས། ཡང་ཞུ་བྱས་ཤག་དེ་འདྲའི་སྐབས་སུ་དེ་ནས་སྨན་ཆེན་པོ་རྒྱལ་པོ་ལ་ཞུས་འདུག་བ། ད་ངས་ལབ་ཡིན་པ། གསང་བ་ཟེར་དེ་སུ་གཅིག་བཤད་ཡ་ཡོད་མ་རེད་ཟེར། ངས་སོ་སོའི་སྐྱེ་དམན་ལ་གསང་བ་བཤད་ནས་ང་ཤི་འགྲོ་བྱས་སོང་ཨ་ཟེར། ངས་སྲོག་ཤོར་འགྲོ་བྱས་སོང་ཨ་ཟེར། དེ་ཙང་དེ་འདྲའི་གི་གསང་བ་ཐུབ་མཁན་གྱི་མི་ཟེར་ཡས་དེ་ཞེ་དྲག་དཀོན་པོ་རེད་ཟེར། ཡིན་ན་འཇིག་རྟེན་ན་རེ་རེ་ཙམ་ཡོད་སྲིད་པ་རེད་ཟེར། ཁྱོད་རང་གི་བུ་མོ་དེ་གསང་བ་ཐུབ་མཁན་གྱི་མི་དེ་རེད་མི་འདུག་བུ་མོ་དེ་རེད་མི་འདུག་དེ་ཡིན་དུས་ང་དེ་མི་དགོས་ཟེར། ང་རང་གི་སྐྱེ་དམན་དེ་ང་རང་རང་གིས་བཙལ་ཆོག་ཅེས་ཟེར་རྒྱལ་པོ་ལ་ཞུས་དུས་རྒྱལ་པོས་བཀའ་འཁྲོལ་བ་རེད་ཟེར། ད་དེ་ནས་ཁོ་རང་བློན་པོ་གི་ཆས་དེ་ཚོ་ཕར་གཡུགས་ནས། བྲམ་ཟེ་དང་མི་དཀྱུས་མ་གི་ཆས་དེ་འདྲ་སྤྲས་ནས་ད་ཁོ་རང་གི་སྐྱེ་དམན་ཁོ་རང་གི་འཚོལ་ག་འགྲོ་ས་གི་ལེའུ་དེ་རེད། ད་དེ་ཡང་དེ་ནས་མར་ལེའུ་རིང་པོ་རྒྱ་ཆེན་པོ་འདུག་བ། ངས་གནས་སྐབས་དེ་རང་མཚམས་བཞག་བཞག་ཡིན། དེ་བཀྲ་ཤིས་བདེ་ལེགས།